ཞུ་རྒྱུ་གི་བོད་པ་ཚང་མ་ཨ་ནི་དཔེ་མི་སྲིད་པའི་ཨ་ནི་གཟབ་གཟབ་བྱེད་དགོས་ཀྱི་གནས་སྟངས་འདྲ་པོ་ཅིག་ངས་ཤིག་མཐོང་གི་འདུག་ཡིན་དུས་ཙམ་པ་དེའི་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་དེའི་ནང་ལོགས་ལ་ཁྲག་འབར་ཚ་བ་འབར་ད་ཁོང་ཁྲོ་ཟ་བསྡད་པའི་སྐབས་སུ་ལ་ཨ་ནི་ཁྱེད་རང་ཚོས་ཀྱི་ཨ་ནི་ཅིག་དེ་བ་ལ་ཕར་འགྲོ་ཡ་ཐག་རིང་པོ་འགྲོ་ཡ་དང་དེ་ལ་མཉམ་ཞུགས་བྱས་འགྲོ་དེ་འདྲ་བྱུང་བ་ཡིན་ན་ང་ཚོའི་བོད་པའི་གི་མི་གི་ཚེ་སྲོག་གཅིག་ཤོར་བ་ཡིན་ནའི་ཧང་སང་གི་ཧང་སང་གི་ཨ་ནི་ཕངས་པོ་ཆགས་བསྡད་ཡོད་རེད། རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ནི་རྒྱལ་སྲས་ཐུབ་བསྟན། དེ་རིང་གི་གནས་ཚུལ་འདི་གཙོ་བོ་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན། དེ་རིང་གི་གནས་ཚུལ་དེ་ངེད་ཀྱི་ནམ་རྒྱུན་དང་མ་འདྲ་བའི་གི་བརྙན་ཐུང་ཅིག་ཏུ་ཕྱིན་ནས་ཆགས་བསྡད་ཡོད། ཕྱི་ལོ་2025་ཟླ་བ་9་པ་པའི་གི་ཚེས་8་ནས་བཟུང་སྟེ་ད་ལྟ་ང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ནང་ལོགས་ལ་ནེ་པཱལ་ནང་ལོགས་ལ་འདུག་སེ་བྱས་ནས་གནས་ཚུལ་ཧང་སང་གི་ཛ་དྲག་ཆེན་པོ་ཅིག་འདུག་སེ་ནས་འགྲོ་དང་འགྲོ་བཞིན་པ་རྣམ་པ་ལྷན་རྒྱས་ཚོ་གིས་མཁྱེན་གསལ་རེད། ཁ་ཤས་ཀྱིས་མཁྱེན་རྟོགས་མེད་པ་ཡིན་ན་ངེད་ཀྱིས་ད་དེ་ནི་མ་ཉམས་ཞིབ་ལབ་དགོས་རེད། ད་རྒྱུས་ལོན་བྱས་པའི་གི་གནས་ཚུལ་ཁ་ཤས་ཅིག་འདུག་བྱས་ནས་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ཐོག་མར་འདི་ལ་ཁ་སང་འདིའི་ཕྱི་ཟླ་9་པ་པའི་གི་ཚེས་8་ནང་ལོགས་ལ་ནེ་པཱལ་ནང་ལོགས་ལ་ད་ལྟ་མཉེན་ཆས་ཁག་མི་འདྲ་བ་26་ཅིག་འདུག་བྱས་ནས་ནེ་པ་ལི་གཞུང་ཁོ་རང་གིས་འདུག་བྱས་ནས་བཀག་སྡོམ་བྱས་ཤག་ཨིན་སྐད་དུ་ན་བེན་ལབ་ཀྱི་འདུག་རོ། འདི་བྱས་པའི་ད་རྒྱུ་རྐྱེན་ལ་དེ་འདི་བྱེད་དགོས་གཙོ་བོ་དེ་ག་རེ་ལབ་ན། ད་ཁོང་ཚོ་གིས་ཁྲལ་སྤྲད་ཀྱི་མི་འདུག་རེ་ཇི་སི་ཊར་བྱེད་ཀྱི་མི་འདུག་ལབ་དེ་འདི་འདྲའི་གི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་འདི་གི་མཉེན་ཆས་26་དེ་འདུག་བྱས་ནས་བཀག་སྡོམ་བྱས་པ་གཙོ་བོ་ད་འདི་རེད། ཡིན་ནའི་ད་འདི་རེད་དེ། ཡིན་ནའི་འདི་ནང་གི་རྒྱབ་ལྗོངས་ཀྱི་འོག་ལ་བསྔོགས་པ་ཡིན་ན་ང་ཚོ་གི་ད་ནེ་པ་ལི་གི་གཞུང་གི་འཛིན་སྐྱོང་ནང་ལོགས་ལ་ལྐོག་ཟ་རུལ་སུངས་འགྲོ་གི་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་གཅིག་ནེ་པ་ལི་འདི་གི་ད་ལྟ་གཞུང་འཛིན་སྐྱོང་བྱེད་མཁན་གྱི་ཨ་ནི་སྔས་མ་ནས་ཁས་ལེན་པ་ནང་བཞིན་ག་རེ་བལ་ཡུལ་དེ་ཞེ་པོ་ཅིག་ཡར་རྒྱས་གཏང་གི་ཡིན་ཟེར་ཞེ་པོ་ཅིག་གི་ཁྱབ་བསྒྲགས་འབོད་བསྒྲགས་ཅིག་བྱས་ཡོད་པ་ནང་བཞིན་འདི་ནང་བཞིན་ཡར་རྒྱས་བཏང་ཐུབ་མི་འདུག་བཏང་ཐུབ་མེད་པ་སོང་ཙང་དེ་ཚོའི་གི་ད་རྒྱབ་ལྗོངས་ཀྱི་གནས་ཚུལ་ད་ཆ་ཚང་ཅིག་ད་འདི་ནང་ལོགས་ལ་ཆགས་བསྡད་ཤག་ཡིན་ནའི་གཙོ་བོ་དེ་ད་ལྟ་མཉེན་ཆས་26་དེ་འདུག་སེ་བཀག་སྡོམ་བྱས་པ་ཅིག་རེད་ཤག་ད་མཉེན་ཆས་26་དེ་བཀག་སྡོམ་བྱས་ཡོང་དུས་ཙམ་པ་ལ་འདི་ནང་ལོགས་ལ་ད་ངོ་རྒོལ་ལབ་དགོས་ར། ད་སྐད་འབོད་ཁོ་རང་ཚོའི་ངོས་ནས་ད་ཞི་བའི་གི་སྐད་འབོད་འདྲ་བོ་ཅིག་མཚོན་གྱི་འདུག་སྟེ། ཡིན་ནའི་ལ་འདི་ནང་ལོགས་ལ་འདི་གི་ཞི་བའི་སྐད་འབོད་དེ་རྦད་དེ་ཛ་དྲག་ཆེ་རུ་ཞེ་པོ་འགྲོ་ཚར་ཤག་རོ། འདི་ནང་ལོགས་ལ་སྣེ་ཁྲིད་པ་གཙོ་བོ་དེ་ཇེན་ཛེད་ལབ་འདུག་ཤག་ཇེན་ཛེད་ལབ་ན་ག་རེ་ལབ་དགོས་རེད་ལབ་ན། ད་ལྟ་ང་ཚོ་གི་ད་དུས་རབས་གཞོན་སྐྱེས་ཡོད་ར། 1900་ག་རེ་90་ནང་ལོགས་དང་ད་འདི་ཡང་དག་གི་སྐད་བཤད་རྒྱུ་གི་གཞོན་སྐྱེས་འདི་ཚོ་རྦད་དེ་ཁྲག་ཚ་པོ་ཞེ་པོ་ཆགས་ཀྱི་རེད་བ། མཉེན་ཆས་འདི་ཚོ་ཁོ་རང་ཚོ་གི་འཚོ་བའི་གནས་སྟངས་དང་ག་རེ་ཡིན་ནའི་ཚོང་ཁ་ཤས་ཅིག་འདི་ག་ལ་བརྟེན་ཏེ་ཡོད་དུས་ཙམ་པ་ལ་ཧང་སང་གི་ཁྲག་ཚ་པོ་ཆགས་རྗེས་ཨ་ནི་ངོ་རྒོལ་སྐད་འབོད་དེ་བྱུང་ཤག་ཟེར་ཞུ་ཡ་ཡིན། ད་ཁ་སང་དང་དེ་རིང་བར་ལ་ད་ལྟ་ག་ལབ་དགོས་རེད། མཉེན་ཆས་26་དེ་འདུག་སེ་བཀག་སྡོམ་བྱས་པ་ལ་བརྟེན་ནས་མི་16་ད་ག་རང་བསད་ཤག་རེད་བ། མི་16་བསད་ཤག་ད་ཁོང་ཚོ་གིས་ད་རྒྱ་གར་དབུས་གཞུང་གི་གྲོས་ཚོགས་ནང་ལོགས་ལ་འཛུལ་ཡས་དང་ད་ག་ནང་བཞིན་གྱི་ད་ཁོ་གྲོས་ཚོགས་ནང་འཛུལ་ནས་ཁོང་ཚོ་གིས་ད་ཉེན་རྟོག་པ་གིས་མེ་མདའ་བརྒྱབ་ནས་ཁ་ཐུག་བསད་ཡས་དེ་འདྲས་དང་མི་16་ཅིག་བསད་ཤག་མི་300་ལྷག་ཅིག་ཧང་སང་གི་ཨ་ནི་ཅིག་ཛ་དྲག་གི་སྨན་བཅོས་བྱེད་དགོས་ཡས་དེ་འདྲས་ཀྱི་ནད་པ་བཟོས་ཤག་རེད་བ། ད་འདི་གཅིག་རེད། ད་འདི་ཁོང་ཚོའི་གི་ད་སྣེ་ཁྲིད་པ་གཙོ་བོ་འདི་ད་སྤྱི་བཏང་གི་གཞུང་འཛིན་མཁན་གྱི་ད་ལས་བྱེད་ཡིན་ནའི་རེད། མི་སྣ་མང་པོ་ཡོད་རེད་བ། ད་འདི་ནང་འགོ་ཁྲིད་མཁན་གཙོ་བོ་འདི་ད་Prime Minister KP Sharma Oli's government ལབ་དེ་ཁོ་ཨོ་ལིས་ལབ་དེ་རེད་ཤག་ད་རྡོག་རྡོག་ཁོའི་གི་མིང་ག་རེ། ཀེ་པི་ཤར་མ་རེད་ཤག་རེད་བ། Prime Minister རེད་ཤག་ཁོ་རང་ད་དེ་རིང་གི་དེ་རིང་འདི་རེད་བ། ཚེས་པ་9་རེད་བ། ཚེས་པ་9་ནང་ལོགས་ལ་ཁོ་རང་གི་ཁོ་རང་ག་རེ་བྱས་ཤག་ལབ་ན། ཁོ་རང་གི་རྦད་དེ་ནེ་པ་ལ་འདི་བཞག་ནས་ཁོ་རང་བྲོས་འགྲོ་ཡ་གི་རྩིས་ཞེ་པོ་རྒྱག་ཤག་ད་དེ་རིང་གཞོན་སྐྱེས་དེ་ཚོས་གི་ག་རེ་བྱེད་འདུག་ལབ་ན། ཁོ་རང་གི་ཁང་པ་ཆ་ཚང་མེ་སྲེག་བཏང་ཤག་རེད་བ། ཁང་པ་ཆ་ཚང་མེ་སྲེག་བཏང་ཤག་ད་ལྟ་ང་ཚོ་གི་འདི་ནང་ལོགས་ལ་གནས་ཚུལ་ཞིབ་ཕྲ་འདུག་ལྟ་བ་ཡིན་ན་ཧང་སང་གི་མི་དེ་ཁང་པ་ཆ་ཚང་མེ་སྲེག་བཏང་བ་མ་ཟད་ཁོ་རང་གི་ད་འདི་ནང་ལོགས་ལ་རྒྱུ་ཅ་ལག་ཡོད་རྒྱུ་ཆ་ཚང་མེ་སྲེག་བཏང་ཡ་རེད་ཤག་རེད་བ། འདི་གཅིག་རེད། ད་གནས་ཚུལ་འདི་དངོས་གནས་བྱས་ན་ད་འཇམ་འགྲོ་ཡ་ཅིག་མ་རེད་འདུག་ད་འདི་གནས་ཚུལ་དེ་ཡང་ཆེ་རུ་འགྲོ་ཤག་ག་རེ་བྱས་ནས་ཆེ་རུ་འགྲོ་ཤག་ལབ་ན། ད་ལྟ་མཉེན་ཆས་26་དེ་བེན་བྱས་གཅིག་པུ་མ་རེད། ད་འདི་ནང་ལོགས་ལ་ གཅིག་པུ་མ་རེད། དེ་ནང་ལོགས་སློབ་གྲྭ་སྤུ་གུ་སྒྲིག་ཆས་གོན་བསྡད་མཁན་ཅིག་གིས་དཔྲལ་ཀོ་སྒང་ལ་ག་རེ་དཔྲལ་ཀོ་སྒང་ལ་དེ་ལ་མེ་མདའ་བརྒྱབ་ནས་མི་འདི་བསད་བཞག་འདུག་ར། བསད་པ་སོང་ཙང་དེ་ལས་མང་བ་དཔེ་དེ་ཟིང་འཁྲུག་ཆེ་རུ་འགྲོ་ཤག་ར། ཟིང་འཁྲུག་ཆེ་རུ་འགྲོ་དུས་ཙམ་པ་ད་དེ་རིང་གི་གནས་སྟངས་འདྲ་བོ་ཅིག་བལྟས་པ་ཡིན་ན་འདུག་བལྟས་པ་ཡིན་ན་ད་ལྟ་ཁོང་ཚོས་ཀྱི་ག་རེ་པར་ལ་མེན་ནང་ལོགས་ལ་འཛུལ་ནས་ད་གཏོར་སྐྱོན་བཏང་པ་ད་ཙམ་མ་རེད་ད། ད་ཉེན་རྟོག་པ་གིས་བཀག་སྡོམ་མང་པོ་ཞེ་པོ་བྱས་འདུག་དེ་ཡིན་ནའི་ཉེན་རྟོག་པ་ཡི་གི་གླགས་འཁེལ་ཡ་སྐོར་མི་འདུག་གླགས་འཁེལ་ཡ་སྐོར་མི་འདུག་བཀག་ཐུབ་ཡ་སྐོར་མི་འདུག་རོ། ཉེན་རྟོག་པ་ཁོ་རང་ཚོ་གིས་ད་ཆུ་གཏོར་ཡ་བཏང་། ད་ལྟ་ཁ་སང་དུ་བ་ཅིག་ལ་རོ། ཁ་སང་དུ་བ་ཅིག་ལ་ད་ལྟ་མེ་མདའ་རང་མ་ཡིན་པ་བྱས་རོ། མེ་མདའ་གི་འདྲ་པོ་བྱས་བྱས་ཅིག་གཞུ་ཡ་ཞིག་འདུག་ཨ། འོ་འདི་གཞུ་གི་འདུག་ར། ད་དེ་རིང་དང་དེ་བར་དུ་དེ་ལ་ཟིང་འཁྲུག་ཆེ་རུ་འགྲོ་དུས་ཙམ་པ་ཁོང་ཚོས་མེ་མདའ་གཞུ་སྦྱང་བྱེད་ཀྱི་འདུག་བྱས་ཙང་ད་ངས་ཀྱི་དེ་རིང་གི་གནས་ཚུལ་འདི་ཨ་ནི་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ཕྱོགས་བསྡོམས་འདྲ་བོ་ཅིག་བྱས་པ་ཡིན་ན་རོ། ད་ལྟ་ངོ་རྒོལ་གྱི་ནང་ལོགས་ལ་ཞུགས་མཁན་གཙོ་བོ་དེ་Gen Z ལབ། Gen Z ལབ་དུས་ཙམ་པ་ག་རེ་རེད་འདུག་ལབ་པ་ཡིན། Gen Z ལབ་ན་ད་དུས་རབས་1997དང་དེ་ནང་ལོགས་ཀྱི་སྐྱེས་ས་རྒྱུ་གི་ད་གཞོན་སྐྱེས་ཆ་ཚང་ཅིག་རེད་ཤག་ད་ཁོང་ཚོ་རྦད་དེ་ཞེ་པོ་ཅིག་ད་དེ་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་དེ་ནང་ལོགས་ལ་ཧང་སང་གི་ཁོང་ཚོ་རྦད་དེ་ཁོང་ཁྲོ་ཞེ་པོ་ཟ་ཤག་ད་དེ་བན་ཆེ་བ་གཅིག་བྱས་ནི་ད་ཁོང་ད་དུང་ག་རེ་བལ་ཡུལ་ནང་ལོགས་ལ་ཡར་རྒྱས་བཏང་གི་ཡིན་ལབ་ནས་ཡར་རྒྱས་ཁྱོན་ནས་བཏང་མེད་པ་བྱས་སྐྱོ་བོ་སྐྱོ་བོ་རྦད་དེ་ལྷག་བསྡད་དེ་འདྲའི་གནས་སྟངས་ཞེ་པོ་ཅིག་ཆགས་བསྡད་ཤག་བྱས་ཙང་ད་ལྟ། མཐའ་མ་དེ་ལ་གནས་ཚུལ་ག་རེ་རེད་འདུག་ལབ་ན། ད་ལྟ་ཁོང་ཚོས་ཀྱི་ད་ལྟ་Prime Minister KP Sharma Oli ལབ་འདུག་ཁོ་རང་ད་བྲོས་ཡ་གི་རྩིས་འདྲ་བོ་རྒྱག་དེ་འདྲ་བྱས་ཏེ་ཤག་ད་བྲོས་ཡོད་མེད་དང་ག་རེ་བྱས་ཡོད་མེད་དེ་ད་ལྟ་གནས་ཚུལ་གསལ་བོ་གང་ཡང་མི་འདུག་ཞུ་ཡ་ཡིན། ད་དེ་རིང་གི་གནས་ཚུལ་ངས་གནས་ཚུལ་རྒྱས་རྒྱས་ཀྱི་གནས་ཚུལ་བཤད་ཡ་བརྗོད་རོགས། ང་ཐེངས་མ་དང་པོ་འདྲ་བོ་ཅིག་ཡིན། འདི་ནང་ལོགས་ལ་ད་ཅིག་བཤད་སྟངས་ཀྱི་ཆ་ནས་ནོར་འཁྲུལ་ཤོར་ཡོད་ན་རྣམ་པ་ལྷན་རྒྱས་སུ་དགོངས་སེལ་ཞུ་ཡ་ཡིན། ངེད་ཀྱི་གནས་ཚུལ་མང་པོ་ཅིག་ཕྱོགས་བསྡུས་བྱས་རྗེས་བཤད་ཀྱི་ཡོད་ཟེར་ཞུ་ཡ་ཡིན། དེ་ངེད་ཀྱི་རེ་སྐུལ་ཞུ་ཡ་ལ་གཅིག་ག་རེ་བྱེད་ཞུ་གི་ཡོད་ལབ་ན། ཨ་ནི་བལ་ཡུལ་ནང་ལོགས་ལ་བཞུགས་སྤྱོད་ཀྱི་བོད་པ་ཚང་མ་ཨ་ནི་དཔེ་མི་སྲིད་པའི་ཨ་ནི་གཟབ་གཟབ་བྱེད་དགོས་ཀྱི་གནས་སྟངས་འདྲ་བོ་ཅིག་ངས་ཤིག་མཐོང་གི་འདུག་ཡིན་དུས་ཙམ་པ་དེའི་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་དེའི་ནང་ལོགས་ལ་ཁྲག་འབར་ཚ་བ་འབར་ད་ཁོང་ཁྲོ་ཟ་བསྡད་པའི་སྐབས་སུ་ལ་ཨ་ནི་ཁྱེད་རང་ཚོས་ཀྱིས་ཨ་ནི་ཅིག་དེ་བ་ལ་ཕར་འགྲོ་ཡ་ཐག་རིང་པོ་འགྲོ་ཡ་དང་དེ་ལ་མཉམ་ཞུགས་བྱས་འགྲོ་དེ་འདྲ་བྱུང་བ་ཡིན་ན་ང་ཚོའི་བོད་པའི་གི་མི་གི་ཚེ་སྲོག་གཅིག་ཤོར་བ་ཡིན་ན་ཧང་སང་གི་ཧང་སང་གི་ཨ་ནི་ཕངས་པོ་ཆགས་བསྡད་ཡོད་རེད། ཕངས་པོ་ཆགས་པ་མ་ཟད་ད་ང་ཚོ་མི་འབོར་རོ་ཉུང་ཉུང་རེད། ཡིན་དུས་ཙམ་པ་ལ་ང་ཚོ་བོད་པའི་མི་གཅིག་གྲོངས་པ་ཡིན་ནའི་ཧང་སང་གི་ཕངས་པོ་ཆགས་བསྡད་ཡོད་དུས། ང་ཚོ་བལ་ཡུལ་ནང་ལ་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ཨ་ནི་སྐུ་མཁྱེན། སོ་སོ་གི་ཚེ་སྲོག་ལ་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན། དཔེ་མི་སྲིད་པའི་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན། ད་འདི་གནས་སྟངས་དེ་ཧང་སང་གི་ཛ་དྲག་པོ་རེད་ཤག་ད་ཁྱོད་རང་ཚོ་གནས་ཚུལ་ཚང་མ་གཅིག་ལྟ་དེ་རོགས། ཧང་སང་གི་དངངས་སྐྲག་ལངས་དང་གཟུགས་པོ་ག་རེ་འདར་སིག་རྒྱག་རོགས་ཅིག་རེད་ཤག་ཡིན་དུས་ཙམ་པ་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཨ་ནི་ཐུགས་དེ་བལ་ཡུལ་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ཨ་ནི་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ཁོ་མི་དེ་ཚོ་ག་རེ་ཡིན་ད་ཁོ་རང་ཚོ་ཁོང་ཁྲོ་ཟ་བསྡད་པའི་སྐབས་སུ་ལ་ག་རེ་ཡིན་ནའི་ག་རེ་ཡིན་ནའི་བྱུང་སྲིད་པ་རེད་བ། ཡིན་དུས་ཙམ་པ་བལ་ཡུལ་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན། རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ། ང་ཚོ་རྗེས་མའི་ལེ་ཚན་ནང་དུ་མཇལ་ཡོང་། ངེད་ཀྱི་བརྙན་ཐུང་བཟོས་པ་གསར་འགྱུར་གྱི་བརྙན་ཐུང་བཟོས་པ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད། ཐུགས་རྗེ་ཆེ།